ཧེ་ལོ། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་པོ་བདེ་རྐྱང་། ཨ་ནི་ཚང་མ་ལོ་སྐུ་ཁམས་བཟང་ལ་ཡིན། ཨ་ནི་ད་རིང་ད་ང་ཚོ་ད་ནང་མི་ཚང་མ་ཕྱི་ལོགས་ལ་སླེབས་ཡོད་ར། ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་དེ་ལ། ནེ་དར་ལེན་གནམ་གཤིས་དཔེ་ཡག་པོ་འདུག་ར། འོ་འདི་གི་ཕྱི་ལོགས་ད་ག་ང་ཚོ་འཆམ་འཆམ་ད་འཆམ་འཆམ་འགྲོ་རེད། ད་ཝོག་འགྲོ་ལེ་ཡིན་པ། ཨ་ནི་འོ་འདི་གི་ཨ་ནི་གནམ་གཤིས་ཡག་པོ་འདུག་ནང་མི་ཚང་མ་འཛོམས་ཤག་ཨ་ནི་བྱས་ཙང་བརྙན་ཐུང་ཆུང་ཆུང་བཟོས་བྱས་ཁྱེད་ཚོ་ལ་ཨ་ནི་སྟོན་དགོས་བསམ་སོང་། ཨ་ནི་ཚང་མ་ལོ་མཉེས་པོ་གནང་བའི་རེ་བ་དང་། ཨ་ནི་ད་ལྟ་ད་ཁྱེད་ཚོ་མཐོང་གི་རེད། ཕེ་ལ་ཁོ་ཚོ་ཕེ་ལ་རྩེད་མོ་རྩེ་བསྡད་ཤག་ཨ་ནི་ཕེ་རྩེད་མོ་རྩེ་ས་ལ་ཁོ་ཚོ་གི་འགྲན་བསྡུར་འགྲོ་བྱེད་བསྡད་ཤག་འགྲན་བསྡུར་ལབ་ན་ད་ཕ་གི་ལ་ག་རེ། ཨི་རོ་རྩེ་པུ་ཤབ་རོ་རྩེ་ཡོད་ན་ཁ་ཤམ་ཅིག་སྒང་ལ་འཛེགས་ནས་ཅིག་བྱས་རེད་ཤག་འོ་རྩེད་མོ་རྩེ་འདུག་འོ་འདི་ང་ད་ཕར་འགྲོ་ནས་ཁོ་ཚོ་ལ་སར་པ་རའི་སི་ཅིག་བཙལ་ཡིན། ད་ཅིག་སྤྲད་ཡིན། ད་ཁོ་ཚོ་ལ་ཡ་ཁོ་རང་ཚོ་འགྲན་བསྡུར་བྱེད་ད་འགྲན་བསྡུར་བྱེད་ན་སུ་ཐོབ་ན་ངེད་ཀྱི་རྔན་པ་སྤྲད་ཡ་ཅིག་ཡ། ཨེ་འགྲོ་ཅིག་བྱས་ཡིན་ཡ། ད་ཁོ་ཚོ་ཧ་གོ་མ་རེད། ཕེ་རྩེ་དེ་ད་འདི་ཕྱིར་ང་ཕར་འགྲོ་ནས་ཁོ་ཚོ་ལ་འདི་བྱས་ཡིན། ཨ་ནི་དེ་ནས་བརྙན་ཐུང་བ་ཅིག་འདི་ཨ་ནི་ཁྱོད་ཚོ་མཉེས་པོ་གནང་བའི་རེ་བ་དང་ཨ་ནི་ཚང་མ་ལོ་དགའ་བོ་བྱུང་རེ་བ་ཡོད། ཨ་ནི་ག་ལེ་ག་ལེ་བརྙན་ཐུང་ཚང་མ་ལྷོད་ལྷོད་ཅིག་གཟིགས་རོགས་གནང་། ཝེ་ཝེ་གསལ་བསྒྲགས་བྱེད་ཀྱི་གསལ་བསྒྲགས་གསལ་བསྒྲགས། ཧ་ད་རྩེད་མོ་རྩེ་ཡ་དེ་སུའི་གི་ཨང་ཀི་དང་པོ་ལེན་ཐུབ་ན་སུ་ནམ་བར་མང་ཤོས་རྩེ་ཐུབ་ན་ཡ་ངེད་ཀྱི་པ་ཏ་གཅིག་སྦྱིན་བདག་འཐེན་གོ། འོ་འདི་གི་སུ་མང་པོ་རྩེ་ཐུབ་ན་འོ་ནི་ཡིན་ད། ད་ཡིན་ད་ཁོང་ཚོ་རྩེ་རེད་ཤག་འོ་འདི་གི་ད་སུ་ཨང་ཀི་དང་པོ་ལེན་ཐུབ་ན་ངེད་ཀྱི་པ་ཏ་གཅིག་སྦྱིན་བདག་འཐེན་ཡིན། ཡུ་ཊུབ་ནང་འཛུལ་ནས་སྒོར་མོ་ཁྲི་རེ་རྒྱ་གར་པེ་ཤ་ཁྲི་རེ་ས་སྤྲད་ཤིང་ག་ད་ལྟ་ང་པེ་ཤ་མེད་ཡ། ཨ་ནི་འོ་འདི་གི་ཨ་ནི། ཁོ་ཚོས་ང་ལ་ཧ་རེ་མི་ཁ་ཤས་ཁྲི་ཁྲི་རག་འདུག་ད་ང་ཁྲི་ད་ག་གོ་མི་ཅི་ཡ་རང་མ་ཟེར་ཡ། ང་ར་སྦ་གོ་འདོར། ཨ་ནི་འོ་འདི་ད་ངས་ག་རེ་ཡོད་རྒྱུ་ཤོ། ཨ་ནི་ཨང་ཀི་དང་པོ་སུ་རག་ན་འོ་འདི་སྤྲད་ཡིན། ད་ལྟ་ཁོང་ཚོ་རྩེ་བསྡད་ཤག་ངས་སྟོན་གོ། ད་ལྟ་པ་ལ་བ་རི་རེད། གཅིག་གཉིས། གསུམ། བཞི། ཨོ། ད་ལྟ་ཅོ་ཅོ་བ་རི་རེད། ཅོ་བྱམས་པ་ཟླ་བ་རེད་ཁོ་རང་། ཡིན་ད། ཤོ་རྒྱབ། གཅིག་ཝའོ་ཨོ་ཀེ། གཉིས། གསུམ། བཞི། ཨོ་དེ་ཅོ་ཅོ་ཡག་ག་རྩེ་སོང་། ཡག་པོ་རྩེ་སོང་། ཡག་པོ་རྩེ་སོང་། Good job. ད་འདི་ཕའི་ནལ་རེད། ད། གཅིག་བྱས། གཉིས། གསུམ། བཞི། ཝའོ། རི་ཀོར་གཏོར་ས། ལྔ། དྲུག་བདུན། ཝའོ། བརྒྱད། ད་རྩེད་མོ་ཁ་ཅིག་འགྲན་བསྡུར་དེ་ཚར་ཟེར་ར། ད་ངས་ཁོང་ཚོ་ལབ་ཡིན་པ་ནི་གདོང་ནས་ནི་རྔན་པ་རག་རེད་འགྲོ་ལབ་ཡིན་པ། ད་ནི་ད་ལྟ་རྩེད་མོ་ཚར་ས་ཨ་ནི་འོ་འདི་གི་ཁོང་ཚོ་ལ་ད་རྔན་པ་དེ་ཉོ་འགྲོ་དུས། ནི་པ་ཏ་ཉོ་འགྲོ་དུས་ར། པ་ཏ་འདི་འདི་རེད་ཧ་རེ། ཨ་ལུ་དངོས་རྒྱོ་རེད་ཡ། ཨ་ནི་ད་མ་ཉོས་ན་ཡང་ཁ་དན་ཚིག་གནས་མ་སི་ལགས་ར། འོ་འདི་ད་ལ་ནི་ལ་ཚ་ར་ཡ། ཨ་ནི་འོ་འདི་གི་ད་ཁོང་ཚོ་ལ་ད་འདི་ཉོ་འགྲོ་དུས། འདི་ཕར་ཕར་འགྲོ་དགོས་རེད་ཡ། ཕར་རྒྱབ་དེ་ལ་ཡོད་རེད། Thank you, Amir. ད་ང་ཧ་ད་ཨ་ལུ་དངོས་རྒྱོ་ཉོས་ས་ཡིན་དེ། ད་ལྟ་རང་ཉོས་ཚར་སོང་། ད་ང་ན་ཕར་ཁྱེར་འགྲོ་ཡིན་ཁོང་ཚོ་ལ། ང་དེ་རིང་ད་ཧ་ལོར་ད། ཁོང་ཚོ་ཉོ་གི་ཡིན་ལ་ར་ཡ། ཁོང་ནམ་རྒྱུན་ངས་རྫུན་མ་བཤད་ཡ་ཉོ་གི་ཡིན། རྫུན་མ་ཚེ་ད་ངས་ག་རེ། ཆོབ་རོ་བླངས་ན་ཨ་ནི་རྔན་པ་སྤྲད་ལ་ར་རྫུན་མ་བཤད། དེ་རིང་ད་ཉོ་གི་མ་རེད་བསམ་བསྡད་པ་ད་ངས་ཉོས་ཡིན་པ། ངས་སྒོར་མོ་11་འགྲོ་སོང་། འོ་འདི་གས་ད་ན་ཕ་གི་འདྲ་ཡིན། ཨ་ནི་ཕ་གི་སླེབས་ཚར་འདུག་གོ། ད་ང་ཁོ་ཚོ་ག་ཅི་ས་ཆ་སླེབས་ས་ཡིན། ད་དེ་ཨ་ལུ་ངུ་གི་དེ་ཉོས། སུ་ལ་སྤྲད་རེད་ལབ་ན། ཨ་ནི་ཟླ་བ་ལགས་རེད་ཁོ་རང་རང་། ཨ་ཤུབ་ལི། ཨ་ནི་འོ་འདི་གི་ད་ཅོ་ཅོ་ལ་སྤྲད་ཚར་ཡིན། ད་ཅོ་ཅོ་ཁོ་རང་གི་ལ་ཅོ་ཅོ་ལ་ཐོབ་པས། ད་ཅོ་ཅོ་ཁོ་རང་ཐོབ་ཡོད་རེད། ཨ་ནི་ཅོ་ཅོ་ཁོ་རང་གི་ཕར་ཚུར་མཉམ་དུ་ཤེ་རིང་བྱེད་ཀྱི་ཡིན་ན་མཉམ་དུ། ཨ་ནི། ད་ང་ཧ་ལ་ཁོང་ཚོ་ལ་རྔན་པ་ཉོ་དགོས་ཉོས་ཚར་ཡིན། ཉོས་བྱས་ད་ཁོང་ཚོ་ཡི་ཕེ་ལ་ཟ་དེ་བྱས་ར། ཨ་འདི་བྱས་ཨ་ནི་ང་ཚོ་ག་ལེ་ག་ལེ་ནང་ཕར་ལོག་འགྲོ་ཡིན་ཡ། ཨ་ནི་ལྟད་མོ་ལྟ་མཁན་དེ་ཚོ་འདི་བར་དུ་ལྟ་བྱས་ཨ་ནི་མུ་མཐུད་ནས་ཨ་འདི་ལྟ་རོགས་བྱས། འདི་བར་དུ་ལྟ་ནས་མཚམས་མ་ཤོར་བྱས། ག་ཅི་ལབ་ན་འདི་བ་ལ་ང་ལ་ཡང་འདི་བརྙན་ཐུང་གཞན་པ་ཅིག་ད་བརྙན་ཐུང་ལབ་ན་འགོ་བརྗོད་གཞན་པ་ཅིག་ཡོད་ར། འདི་ཅ་ལག་རོ་ཞིག་སྟོན་དགོས་བསམ་ཁྱེད་ཚོ་ལ་ཡ། འོ་འདི་འདི་བ་མཉམ་དུ་མཐུད་བྱས་འདུ་བྱས་ནས་བཞག་དགོས་བསམ་ས། དེ་ཨ་ད་ནང་འགྲོ་ནས་བྱས་ཡིན། ད་ང་དེ་ལ་ཁྱིམ་མེད། ཨ་ནི་ནང་འགྲོ་སོང་ན་ཁྱེད་ཚོར་སྟོན་དགོས། བྱས་ཙང་ཨ་ནི་ད་ལྟད་མོ་དེ་འདི་བར་ལྟ་བྱས་ཁྱེད་ཚོ་མཚམས་མ་ཤོར་རོགས་བྱེད། མུ་མཐུད་ལྟ་རོགས་གནང་། ཨ་དེ་བཞིན་དེ་རང་ནང་ལོག་འགྲོ་ཡ་ཡིན། ཨ་ནི་ནང་ལོག་འགྲོ་ས་ན་ཨ་ནི་ངས་ཁྱེད་ཚོར་སྟོན་དགོས། ནང་འགྲོ་ས་ན་མཇལ་ཡོང་། ཀྱི་མ་ནི་ལ་ས་ད་ད་ཨ་ན་ད་ནང་ལས་ས་ཨ་ནི་ཁྱེད་ཚོ་ལ་ལམ་ཁ་ནི་ཕེ་ལ་ལ་ས། ཅ་ལག་ཅིག་སྟོན་དགོས་ལ་ས། ཨ་ན་ཅ་ལག་དེ་ང་འགྲམ་ལ་ཡོད། ཅ་ལག་དེ་ག་རེ་ལབ་ན། གོ་ལོ་རེད་ཡ། ཨ་ནི་འོ་འདི་གི། ང་དེ་རིང་ཁྱེད་ཚོ་ལ་ད་ཧ་ལོར་ད་ཅ་ལག་འདི་སྟོན་དགོས་རྒྱུ་མཚན་དང་འདུག་ངོ་སྤྲོད་བྱེད་དགོས་རྒྱུ་མཚན་འདི་ག་ཡིན་ལབ་ན། ད་ངས་འདུག་བཞིན་ཁྱེད་ཚོ་ལ་སྟོན་དགོས་ངོ་སྤྲོད་བྱེད་དགོས་དེ་ཡ་གོ་ལོ་འདི་ག་རེ་བྱས་ནས་རེད་ལབ་ན། ཁྱེད་དང་ཅ་ལག་འདི་བྱུང་ས་འདི་བོད་པ་འདི་ར། ཨ་ནི་ང་རང་ད་ང་རང་ལ་འདུག་བཞིན་ར་ར། ཨ་ནི་དཔེ་དགའ་བོ་བྱུང་སོང་ཡ། ཅིག་དང་ད། ལུང་པ་འདྲ་མི་འདྲ་ཡི་ཅ་ལག་སུ་བཟོས་ནས་ཡག་པོ་ད་རེད་ད། ཡིན་ནའི་ད་ལྟ་འདི་ལ་ང་ཚོ་བོད་པ་ཅིག་བཟོས་ཡིན་ཙང་ཨ་ནི་ང་རང་སྤོབས་པ་དང་ཨ་ནི་དགའ་ཚོར་འགྲོ་ད་ཅིག་འདུག་ཨ་སོ་སོ་ལ། བྱས་ཙང་ཁྱེད་ཚོ་ལ་འདུག་བཞིན་འགྲེལ་བཤད་རྒྱག་ཡིན། སྤྱིར་བཏང་འདི་ནང་གོ་ལོ་འདྲ་མི་འདྲ་འདུག་ཤོར་འདྲ་མི་འདྲ་འདུག་ཊི་ཤོར་འདུག་ཨ་ནི་ཧུ་ཌི་བྱས་འདྲ་མི་འདྲ་འདུག་ར། ཨ་ནི་ད་ལྟ་ན་གཞོན་འདི་ཚོ་ཨ་ནི་ཞྭ་མོ་ཡོད་རྒྱུ་དེ་ཞྭ་མོ་མེད་རྒྱུ་ཨ་ཊི་ཤོར་འདི་ཚོ་དགའ་བོ་འདུག་དེ་ག་དབྱར་ཁ་ལས་སྤྲོ་ཡོད་རེད། ཨ་ནི་གདོང་པ་གཞན་པ་ལས་མངགས་ལས་ད་སོ་སོ་བོད་པ་འདྲ་མོ་མངགས་ན་ཡག་པོ་འདུག་བསམ་གི་འདུག་ཡ། ཨ་ནི་ངས་དེ་རིང་ཅ་ལག་མངགས་ས་དེ་ག་ནས་རེད་ལབ་ན། སློབ་ཕྲུག་ཅིག་རེད་ཤག་ཁོང་ཚོ་ངས་ཀྱི་ཁོང་ཚོ་ག་ཁ་བྱང་བྱས་ཁ་པར་ཨང་གྲངས་བྱས་འབྲེལ་བ་བྱས་གང་ཚང་ངས་ཀྱི་བ་ལ་བྲིས་ནས་བཞག་གོ་ཁྱོད་ཚོ་འོ་འདི་ལ་གཟིགས་བྱས་ཁོང་ཚོ་ལ་འབྲེལ་བ་བྱེད་རོགས་གནང་། ཨ་ནི་ཅ་ལག་དཔེ་ཡག་པོ་འདུག་ར། དྲང་པོ་བཤད་ན་དངོས་གནས་རྒྱུ་ཆ་དེ་ཚོ་དབྱར་ཁ་ལ་གྱོན་དགོས་ཡ་འགྲོ་རེད་ཤག་དབྱར་ཁ་ལ་གྱོན་ན་ཤ་ལ་ཐུག་ན་ང་ཚོ་གྲང་མོ་གྲང་མོ་འགྲོ་ཅིག་ཚོར་བ་སླེབས་ན་སྐྱིད་པོ་འདུག་འོ་འདྲ་འཇམ་པོ་བྱས། ཨ་ནི་འདི་ག་ལ་སོ་སོ་གི་བཟོ་ལྟ་མངགས་དགོས་ཡ་ཚང་མ་ཏག་ཏག་ཡག་པོ་རག་གི་འདུག་ཨ་ནི་མགྱོགས་པོ་སྐྱེལ་གྱི་འདུག་ཁོང་ཚོ་བདུན་ཕྲག་གཉིས་ནང་ལོགས་ལ་སྐྱེལ་གྱི་འདུག་ཁ་ཤས་ལ་ངའི་གྲོགས་མོ་ཁ་ཤས་མངགས་ཤག་བདུན་ཕྲག་གཅིག་ནང་སླེབས་ཤག་ར། ང་ལ་བདུན་ཕྲག་གཉིས་ནང་ལོགས་ལ་སླེབས་སོང་། བྱས་ཙང་སྐྱེལ་ཡ་དེ་ཚོ་ཡག་པོ་དཔེ་སྐྱེལ་གྱི་འདུག་རྒྱུ་ཆ་ཡང་ཡག་པོ་འདུག་ཨ་ནི་ད་ང་རང་ཐོག་ནས་ཡག་པོ་དཔེ་མཐོང་སོང་ཡ། བྱས་ཙང་ཨ་ནི་ཁྱོད་ཚོ་ལ་འདུག་བཞིན་ངོ་སྤྲོད་བྱས་བྱས་ཨ་ནི་ཁྱོད་ཚོ་ལ་ཉོ་རོགས་ཞུ་ད་ལབ་ཡིན། བྱས་ཙང་ཁོང་ཚོ་གཅིག་པོ་མ་རེད། ཨ་ནི་ད་ར་ད་གཞན་པ་དེ་ཚོ་མངགས་ན་ཡང་འགྲིག་ད་ཡིན་ན་ང་ད་ཁོང་ཚོ་ར་མ་ཁོང་ཚོ་ཡག་པོ་བྱུང་ས། ཨ་ནི་འོ་འདི་ཁྱོད་ཚོ་ལ་འདུག་བཞིན་འགྲེལ་བཤད་རྒྱག་ཡིན། ཡང་ད་ངས་ཁྱོད་ཚོ་ཅ་ལག་དེ་ཚོ་ག་ཅིག་གོ་ལོ་དེ་ཚོ་སྟོན་དགོས་ཡ། ཅ་ལག་འདི་རེད། ཨ་ནི་ཁྱོད་ཚོ་རེ་མེ་རེ་མེ་བཞིན་སྟོན་དགོས་ཡ། ཨ་ནི་དང་པོ་འདི་ག་འདྲ་རེད་འདུག་ལབ་ན་ཡ། དང་པོ་འདི་ང་རང་ཡང་འདུག་བྱས་ནས་ཧ་གོ་མ་སོང་ཡ། ཁོང་ཚོ་ཡི་མི་འཛོམས་ས་རེད་འགྲོ་སྤྲད་སོང་། སྙིང་རྗེ་མོ་འདྲ་ཞིག་ག་ཅི་ལབ་ན། ད་སྙིང་རྗེ་མོ་ལབ་ན་གྱོན་ད་གྱོན་ས་གྱོན་མ་རེད་ཤག་ག་ཅི་ན་འདི་ན་སོ་སོ་མིང་དང་ཚང་མ་བྲིས་ཤག་ར། འདི་ད་སོ་སོ་འདི་འགྲོ་རེད་ཤག་ག་རེ། དྲན་རྟེན་བཞག་ཡ་ཧན་འགྲོ། ད་ང་ཅིག་ད་ང་བརྙན་ཐུང་འགྲོ་ཆུང་ཆུང་ཅིག་བཟོས་ཡོད་ཙང་། ང་ཞིག་འདུག་བྱས་ནས་པར་སྦྱར་ཤག་ཨ་ནི་སྒང་ལ་འདུག་བྱས་ནས་བྲིས་ནས་བཞག་ཤག་ཡ། འདུག་ད་ནང་ལ་འདི་བྱས་ནས་སྦྱར་བཞག་ན་ཡག་པོ་འདུག་ཡ། འོན་ཏེ་ང་རང་དྲན་རྟེན་རེད་ཤག་ཐུགས་རྗེ་ཆེ་གནང་། ཨ་ནི་གཞན་པ་གོ་ལོ་དེ་ཚོ་ངས་ཁྱོད་ཚོ་ག་ལེ་ག་ལེ་སྟོན་གོ། ང་ལ་ཚད་ཏག་ཏག་རེད་ཤག་ཡ། སོ་སོ་ནམ་རྒྱུན་S, extra small, M, L ག་རེ་ཡོད་ན་ཏག་ཏག་ང་ད་ཡ་ཏག་ཏག་ཁོང་ཚོས་སྐྱེལ་འདུག་ཡག་པོ་དཔེ་འདུག་ཨ་ནི་རེ་མེ་རེ་མེ་བྱས་ནས་ཁྱོད་སྟོན་གོ། ཁྱོད་ཚོ་ཡིད་མ་ཆེས་ན་ཨ་ནི་ཧ་གོ་རེད། མོ་གིས་ང་ལ་བརྩེ་བ་ཡོད། མོ་གིས་ཁ་པར་དང་སྐད་ཆ་བཤད་འབྲེལ་བ་དེ་ཡག་ཡག་བུ་མོ་ང་ལ་འཐུང་ལ་this this whiskey. Baby girl, I know that you miss me like that, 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 ང་ལ་ ད་ཁོ་རང་ཚོ་ཞིག་མིང་འདི་ཡིན་ང་ཚོ་སྟོན་དགོས་ཡ། འདི་འདི་བྲིས་བཞག་བཞག་འདུག་བཞིན་སྟོན་དགོས། དེ། འདི་རེད་ཤག་ར། ཨ་ནི་ཡང་འདོད་ཁོང་ཚོ་ག་ཅིག་འབྲེལ་བ་བྱས་ཁ་བྱང་བྱས་ཁ་པར་ཨང་གྲངས་ནི་ཚང་མ་ངས་ང་བ་བླུགས་བཞག་འོ། ཁྱེད་ཚོ་ཁྱོད་རང་ཚོ་གི་མངགས་ཉོ་དང་ཨ་ནི་ད་ཁོ་ཁྱོད་རང་ཚོ་ལ་ད་ཡག་པོ་འདུག་བྱས་ཁྱོད་རང་ཚོ་འབྲེལ་བ་བྱེད་མཁན་ཡོད་ན་འོ་འདི་ལ་གཟིགས་རོགས་གནང་། ཞེས་ནི་ང་བརྙན་ཐུང་འདི་འདི་ལ་མཚམས་བཞག་དགོས་བསམ་སོང་ར། ཨ་ནི་ཚང་མ་ལོ་ད་ངེད་ཀྱི་བརྙན་ཐུང་དེ་རིང་ཁག་གཉིས་རུ་བཟོས་ཡིན། གཅིག་ང་ཚོ་ཕྱི་ལོགས་ལ་འཆམ་འཆམ་འགྲོ་རྒྱུ་རུ་བྱས། ནང་ལོགས་ངས་འདུག་བཞིན་གོ་ལོ་དེ་སྟོན་ཡིན་ར། འདི་གོ་ལོ་འདི་ང་ཁ་སང་རང་འདི་འབྱོར་ས་ཟེར་ར། ཨ་ནི་ངས་ལམ་སང་ལམ་སང་ཕར་སྟོན་ནས་ང་ཚོ་བཞིན་ནི་ཁྱེད་ཚོ་ལ་ངོ་སྤྲོད་བྱེད་དགོས་བསམ་སོང་། མང་གང་གང་མགྱོགས་མགྱོགས་བྱས་ན་ཁོང་ཚོ་ཕར་ལ་ཁེ་བཟང་མང་ཡོད་ར། བྱས་ཙང་འདུག་བཞིན་བརྙན་ཐུང་གཉིས་འདི་འདུག་བཞིན་ནི་བཟོས་ཡིན། ཚང་མ་ལོ་མཉེས་པོ་གནང་བའི་རེ་བ་དང་། ཨ་ནི་དང་བཞིན་གྱི་ཨ་ནི་ད་དེ་རིང་ ལྟད་མོ་འདི་ཨ་ནི་ཡིན་གཅིག་མིན་གཅིག་བཏང་རོགས་གནང་། ག་ཅི་ལབ་ན་འདི་ནང་ལོགས་ལ་ངས་གལ་ཆེན་པོ་ཅིག་ཁོང་ཚོ་ག་ཞིག་འདི་བླུགས་ཡོད་ཙང་། ཨ་ནི་འོ་འདི་ལྟ་རོགས་གནང་། ཆ་ཤས་རོགས་ཞིག་འདི་ན་དྲི་བ་དྲིས་ལན་རོགས་ཅིག་བཞག་ཡོད་ར། ཁྱོད་རང་ཚོ་དྲི་བ་ག་རེ་བཏང་བཏང་བྱེད། ང་ལ་ཡ་དྲི་བ་ནང་གི་དྲི་བ་ཕྱི་ལོགས་དྲི་བ་དྲི་བ་ག་རེ་བཏང་བཏང་བྱེད་ཁྱད་པར་མེད་ང་ལ། ཁྱོད་རང་ཚོ་གི་དྲི་བ་ཚང་མ་ངའི་ཀོ་མེན་ཊི་བར་བླུགས་ཤག་ད་ཚང་མ་ལོ་ཚེ་རིང་། ཨ་ནི་དེ་རིང་ངས་འདི་ཞིག་ད་མང་པོ་རོ་ཆགས་སོང་། ཨ་ནི་དགོངས་འགལ་མེད་པ་བྱེད། ཨ་ནི་ཚང་མ་གལ་ཆེན་པོ་རོ་མཐོང་གི་འདུག་ཡ། བྱས་ཙང་ངས་ཁྱོད་ཚོ་ལ་འདུག་བཞིན་བཤད་ཡིན་ར། འོ་འདི་གི་ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་རྗེས་མ་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་རྗེས་མ་དྲི་བ་ཡག་པོ་ཡག་པོ་བཏང་ཤོག་ལོ། ངས་ཀྱི་ལན་ཚང་མ་ཚ་བོ་ཚ་བོ་རྒྱག་གོ། ཨ་ནི་དཀའ་ལས་ཁག་པོ་ཞེ་དྲག་མ་བཏང་ཡ། ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་། རྗེས་མ་བརྙན་ཐུང་འདི་ལ་མཇལ་ཡོང་། མོ་གིས་ང་ལ་ལྟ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 ་ང་ལ་ལྟ།